མ་གི་དེབ་ཐོག་ནང་འཛུལ་མི་འདི་ཡག་ལ་རེད་མི་འདི་སྡུག་ལ་རེད་ཚོ་ཁྱེད་ཀྱིས་ཤེས་དགོས་ལ་མ། གཙོ་བོ་དེ་རང་གི་ཁ་དེ་རང་གི་བདག་པོ་རྒྱབ། རང་གི་སེམས་དེ་རང་གི་བདག་པོ་རྒྱག་རྒྱུ་དེ་ཧ་ཅང་གི་དཔེ་མི་སྲིད་གལ་ཆེན་པོ་རེད་ཨོ། མི་ཚ་ཚོ་གི་སྒོར་མོ་སྤྲད་ཡོང་ན་ཐང་རེད། སྤྲད་མེད་ན་ཐང་རེད། རང་རང་སོ་སོ་གི་སྒོར་མོ་དེ་རང་རང་སོ་སོ་གི་སྤྲད། རང་རང་སོ་སོ་གི་རྩ་བ་དེ་རང་རང་སོ་སོ་གི་སྒྲུབ་རེ་ཤེས། དེ་ཧ་ཅང་གི་དཔེ་མི་སྲིད་པ་གལ་ཆེན་པོ་ཞིག་རེད་དྲན་ད་ཨོ། དེ་ཁྱོད་ཁྲིམས་རྩོད་པ་རང་ཡིན་ན་ད་མི་ཡག་ཨ་རེ་ཡག་ཨ་རེ་ཨ་སྡུག་ཨ་རེ་ཁྱོད་ཁྲིམས་རྩོད་པ་གི་ཐག་གཅོད་གི་རེད་འདུག་དེ་ནི་ང་ཚོ་མིན་ཨ་མི་རེད། དེ་ཡིན་དུས་ཁྱེད་ཚོ་གི་འདུག་གི་དུས་ནམ་ཡང་ཁྱེད་ཚོ་གི་ནི་མི་འདི་གི་ཡག་ཤེས་གི་འདུག་འགྲོ་ཡག་བཟོ། མི་འདི་གི་མ་ཤེས་གི་འདུག་བཟོ་མ་རྒྱག་དེ་འདྲ་བས་དེ་ཚོ་ཁྱོད་ཁྱེད་གཉིས་གཅིག་པ་རེད། ཁྱི་ཧ་གོ་ད་ཁྱེད་ཚོ་དེ་ཟའོ་རེད་ལ་ཁོ། མི་འདི་ནི་ཅིག་ཙམ་གི་དྲིན་ཨ་སོ་ཕ་སོ། དེ་མི་ཡིན་ན་རང་ཉིད་ཀྱི་བསམ་བློ་གི་རང་ཉིད་ཀྱི་བསམ་བློ་དེ་རང་ཉིད་ཀྱི་བདག་པོ་རྒྱག་རང་ཉིད་ཀྱི་འདི་ཡག་ག་རེད་སོ་སྡུག་ག་རེད་ད་རང་ཉིད་ཀྱི་ལྟ་ཤེས་དགོས་ལ་རེད། དྲིན་ལ་ཕ་མ་ཡིན་ནོ་ས་ལ་ང་ལ་བུ་ཆུང་ལོ་ན་ས་ཐ་རི་ས་ཐ་ལ་ལ་རི། ཕ་ཡུལ་གཅིག་པའི་སྤུན་ཟླ་རྣམ་པ། ད་མ་འཇའ་ཡི་རིང་ཚོགས་སུ་ཁྱོད་ཚོ་ལ་ང་ཚོ་མ་ཐོག་ཏུ་ག་ཚིག་རིང་ཚོགས་ཡོད། ལོ་བརྒྱད་ཁ་གྲངས་སུ་རེད་ཐེངས་དེ། ལགས་སོ། དེ་ནས་ད་དགོང་ང་ཁྱུང་པོ་སྟེང་ཆེན་ལ་བཙུགས་དུས་བསམ་བློ་མང་པོ་བཏང་ནས་ད་ང་ཕ་ཡུལ་བཙུགས་དུས་སྐད་ཆ་ཆོག་ཤེས་གི་ད་ཅེ། གཞི་ནས་ང་གི་ད་ལོ་གི་འགྲོ་དུས་གཏོང་ནི་མི་ཤེས་འདུག་ཆོག་ཤེས་གི་ད་ཅེ་མང་པོ་རེད། མང་པོ་རེད་བསམ་བློ་བཏང་ནས་རེད། དེ་ནས་ད་གཙོ་བོ་ནང་གི་གཙོ་བོ་དེ་ཁྱེད་རེད་ཟེར་ན་ད་ང་རང་ཉིད་ད་ཕ་ཡུལ་གཅིག་པའི་སྤུན་ཟླ་དང་ཉེ་རིང་མཐོང་ས་ཡུལ་མི་གྲོགས་རོགས་ཚང་མ་གི་ད་པད་མ་དབང་ཆེན་གི་ཧ་དེ་སོ་ལུགས་སོ་སོ་ལུགས་མི་འོ་དེ་ཕོ་གི་ལུགས་སོ་ལུགས་མི་ལུགས་མི་འོ་དྲིས་ནས་སེམས་ཁུར་དྲག་མོ་ཅིག་བཟོ་འདུག་གོ་ཟེར། ད་དེ་ནས་ད་རེས་ཁྱེད་ཤེས་རྒྱུ་ཟེར་ན་ད་ང་གི་ལོ་ངོ་བཞི་གི་ནང་ཚུད་ལ་ཅིག་ཁྱེད་ཚོ་གི་དོ་གོ། ཞོགས་པ་སྔ་ལངས་པའི་དགོང་མོ་ཉིན་མཚན་བཟོས། དེ་ནས་ཟ་ཤོར་འདུག་འཐུང་ཤོར་འདུག་གོན་ཤོར་འདུག་ཟེར་མི་འགྲོ་བས་ན་སོང་བསྡད་དུས་ད་བུ་ལོན་ཕལ་ཆེར་མང་ཆེ་བ་དེ་སོ་དེ་ཤ་ནི་ག་ག་ཚེ་རིང་གི་དུས་ད། དེ་ནས་ད་དེ་རིང་ང་གི་མང་པོ་ཞིག་ཤེས་མི་ད་ཡོད་ན་ཡང་ཁྱེད་ཚོ་གི་དོ་གོ། མི་ཟེར་བ་དེ་ས་སྒང་གོ་ལའི་དེའི་ཐོག་ལ་སླེབས་འོང་དུས་ཆེ། ཨོ་ཡ། རང་ཉིད་ཕྱུག་པོ་གི་འཆམ་ལ་སྐྱིད་ན་འདྲ། སྤྲང་པོ་གི་འཆམ་ལ་སྐྱིད་ན་འདྲ། རང་གི་མི་ལུས་དེ་བུ་ཡིན་ན་འདྲ། བུ་མོ་ཡིན་ན་འདྲ། གང་ལྟར་ཀྱང་ཁྱེད་ཚོ་གི་དོ་གོ། ཨོ། ང་སྐྱེ་ས་དེ་སྡུག་པོ་རེད་ད་དྲན་མི་འདུག་ན་མི་ལུས་ཟེར་བ་དེ་ཐབས་དང་དྲན་ན་དགའ་མོ་དྲན་འདུག་ན་ར་དེ་ནི་གོ། ཨོ། ལས་ཀ་བཟོ་རྒྱུ་དེ་ལས་འགྲོ་རེད་མཐོང་རྒྱུ་རེད་གོ། བཟའ་བ་བཟོ་རྒྱུ་དེ་འགྲམ་འགྲོ་རེད་གོ། ཨོ། འགྲུབ་རྒྱུ་རེད་གོ། གོམ་པ་སྤོ་ནས་འགྲོ་འདུག་རྒྱུ་འགྲོ་སོ་སོའི་བསམ་འཆར་ལ་བརྩི་རྒྱུ་རེད། རྫོང་ལ་ཁྱེད་རྣམ་པ་ལ་དེ་འདྲ་རེ་ཤེས་རྒྱུ་ཡོད། གྲོགས་པོ་ཚེ་རིང་རྒྱུ་གི་ད། དེ་ནས་ཁ་སང་ཞག་ཁྱེད་ཚོ་གི་དང་ང་གི་བུ་ལོན་སོང་ས་བརྙན་ཐུང་གི་ཁྱེད་རྣམ་པ་གི་རེད་ད། དེ་ནས་སྤྱིར་བཏང་འགྲོ་ན་ང་འགྲོ་ན་2021ལོ་གི་ནས་འགོ་བཙུགས་ན་2025ལོ་གི་སྤྱི་ཟླ་5པའི་ཚེས་པ་5ཚུན་ད་ལ་ང་གི་བུ་ལོན་སེ་ཏོ་ལ་སྒོར་མོ་ཁྲི་5000ལྷག་ཙམ་རེད་ད། དེ་སྒོར་མོ་དེ་ང་གི་ཟ་ཤོར་འདུག་འཐུང་ཤོར་འདུག་སྒོར་མོ་གཅིག་གཉིས་གསུམ་བཞི་གསུམ་འགྲོ་གི་ནི་རུང་བུ་ལོན་སེ་ལ། དེ་ནས་མང་ཆེ་བ་གི་ཚོ་དེ་པད་མ་དབང་ཆེན་བུ་ལོན་ཐོག་འོ་ལེ་མ་རྫོགས་གི་ད། ཁ་ཤས་ཀྱི་ཚོ་དེ་ཁོ་གི་བུ་ལོན་གསོག་གོ་མི་ད་འདྲི་ག་རྫོགས་ད། གང་ལྟར་ཀྱང་ཁྱོད་ཚོ་གི་དོ་ཁོ་ང་གི་བུ་ལོན་སེ་ཏོ་ཚང་མ་དེ་ཁྱོད་ཚོ་གི་དོ་ཁོ་ཨོ་ཐོག་དེ་ཏོ་ལ་ཁོ་ཅ་ལག་རྫས་ལས་འགྲོ་ཟ་བི་སུ་བ་རྒྱ་མི་ཤ་ཉེ་ག་ན་སོ་ཁོ་ཚང་མ་དེ་དངུལ་རྐྱང་དུ་ལོག་རྒྱུ་ལས། དེ་ནས་སྤྱི་ཟླ་5པ་ནས་འགོ་བཙུགས་ནས་ར་ཁེ་ཁ་པོ་རྩིས་སུ་འོ་ཏོ་དེ་ཁོ་ ཉ་ར་བཟོས་དེ་ནི་ཨ་རི་ཁྱེད་ཚོ་གི་དང་ཁོ། ཁ་ཚང་ཤ་སྒོར་མོ་དེ་དེ་འདྲ་རེད། སྲིད་བློན་སོགས་གོ་ལི་རྒྱུ་མཚན་དེ་ཨོ་ཁྱེད་ཚོ་གི་དང་མི་མང་པོ་ཞིག་གི་ད་བཙན་བཟོ་དང་འགྲོ་བཟོ་འགྲོ་དུ་དེ་འདྲ་བས་ནི་སྲིད་བློན་མི་སྲིད་ང་སྐད་གྲགས་རེ་ཆགས་འགྲོ། ཨོ་མི་ངར་པོ་རེ་ད་བཟོ་ཡོང་དྲིས་ན་ངས་དེ་འདྲ་དྲིས་མ་མྱོང་དངོས་གནས་དྲང་གནས། དེ་ཡིན་དུས་ཁྱེད་ཚོ་གི་ད་ང་ཚོ་ཨ་རོ་བོད་པ་ཚང་འགྲོ་ཡིན་ན་ད་ལྟ་སི་ཁྲོན་དང་ཨོ་ཀན་སུའུ་ཆིང་ཧའེ་ཨོ་ཡ་ཡུན་ནན་ཟེར་ལེ་ནོ་བོད་ལྗོངས་ཟེར་ལེ་ནོ་དེ་ཚོ་ལ་ད་ལྟ། ཚོང་ལས་ཀྱི་ལས་ཀ་ལས་མཁན་ལས་གོ། དེ་ནས་ལས་ཀ་ལས་མཁན་ཚང་མ་བསྡོམས་དུས་ད་ལྟ་མི་ཟླ་1000་ལྷག་ཙམ་ཕལ་ཆེར་ཟིན་རེད་ད། དེ་ནི་ང་ཁྱེད་ཚོ་གི་ད་རི་བོ་ཆེ་རྫོང་གི་མི་སྣ་ཡིན་ན་མི་ཟླ་700་ལྷག་ཙམ་ང་གི་ད་ལྟ་ང་ཚོ་ཚོང་ཁང་ནང་ན་ཡོད། དེ་ནས་ད་ལྟ་སི་ཁྲོན་ཞིང་ཆེན་ལ་ང་གི་བཟོ་གྲྭ་བཅས་ཡོད། དེ་ནས་ད་ལྟ་ཉི་མ་ལྷ་ས་ལ་ཁྱེད་ཚོ་གི་ད་ཁོ་བཟོ་གྲྭ་རེ་རྒྱག་འགྲོ་གི་ཡོད། ཕལ་ཆེར་སང་ཟླ་བ་4་པ་དང་5་པ་གི་བར་ལ་ཕལ་ཆེར་བཟོ་གྲྭ་དེ་ཐོན་ས། བཟོ་གྲྭ་ལ་ད་ལྟ་ཁྱེད་ཚོ་གི་ད་ཐོན་རྫས་རིགས་སུ་གྱུར་པ་མང་པོ་མང་པོ་ཞིག་རྒྱག་འོང་གི་ཡོད། དེ་ནས་ལས་ཀ་དེ་ད་ད་ལོ་ལས་ཀ་ཡག་པོ་ཐོན། རྩ་བ་ཡག་པོ་འདྲ་དེ་ནས་དེ་ནས་ས་འོག་ད་ལྟའི་དུས་ཚོད་ལ་ད་ལས་ཀ་ཐོན། ཨ་རོ་བོད་པ་ལ་ཞེ་པོ་ད། དགའ་མོ་རེད་དེ། ཡིན་དེ་དུ་ཧ་ཕེ་མ་ཕ། ཤེ་ད་ཤེ་ད་གྲོགས་པོ་ཚོ། ཨོ་ཡ། ཉོ་གོང་གི་ནི་ཇོ་སི་ཅི་གྲོགས་ཅི་ནི་ར། ཨོ་ཡ། ཅི་ན་བ་གེ་ཕ་ག། ཀི་སི་རིན་ཆི། ཁྱོད། སེམས་གང་མ་དེ་ལས་ང་། ཁྱོད་སེམས་གང་ཚ་དེ། རྩ་བ་པན་ཚ་སེམས་ཚིག་ཚ་ལ་རེད། ལ་ན་མོ་ཡག་པོ་དག་གོ། བྱམས་པ། ཨ་ན་སྒོར་མོ་500་ཕན་ཡ་ཨ་ན་ཁ་ཤུ་དངུལ། སྒོར་མོ་500་སྤྲད་འོ། ལགས་སོ་ཀི་སི་རིན་ཆི། གཅིག་གཉིས་གསུམ་བཞི་ལྔ་ཡ། ཨ་རོ་བོད་པ་སང་ཚོ་ནི་མཐོང་རྒྱུ་ར་ཡི་སི་ཅི་པ་བཙོང་མི་རེད། བ་ཡ་བ་ཡ། ཁོ་སོ་བཞིན་ནི་རེད་ང་བཞིན་ནི་མའོ། བ་ཡ་བ་ཡ། ཡ་ཡ། ལགས་སོ་ལགས་སོ། ཀི་སི་རིན་བླ་མ་ཡ། ཁྱོད་འོ་མ་དེ་ར་མ་བཟོ་ད། ཨ་ཡ་བ་ཡ། ད་རྒྱ་ལ་ངོ་ཤེས་མི་སོག་ཡ། བརྒྱད། དགུ། བཅུ། མ་རེ་རེ་རེ་མ་གཏོགས་མ་ཕ་སོང་ཨ། ཡ་10། 12། 13། 14། ཡ་ད་ཕ་ཚི་རོགས་ཡ། 14། 15། 16། 17། 18། 19། 20། ཡ་ཤོག་ཤོག་ཁ་ཤོག་ཁ་ཤོག 21། 22། 23། 25། 25། 26། ཡ། བཀའ་དྲིན་ཆེ། ལགས་སོ་ལགས་སོ་ལགས་སོ། ཡ་ཤོག་ཡ་ཡ་ཡ། རྩམ་པ་ཁ་ད། 28། ཡ་ས་ཡི་ད། ད་ད། ཡ་ཡ་ཡ། ཁྱོད་དགོས་མི་དགོས་ནོ། ཉིན་མོ་ཚོ་ཟེར་བ་ཁྱོད། ད་ད་ཤོག་ད། ཕ་ག་ད་དེ་རྩབ་ད་ཤོག་མགྱོགས་སི་མགྱོགས་སི། ཡ་ཡ་ཡ་ཤོག་ཉོ་མ་ཡ་ཉོ་མ་ཡ་ཉོ་མ་ཡ། ཡ་ཤོག་ཨ་ཤོག་ཡ་ད་གྲོགས་གྲོགས་ཆེ་དགའ་ནོ་ཉོ་དེ་ཕ། ཡ་ཡ་ཡ། ཡ་ཡ་ཡ། ཡ་ད་ད། གཅིག་མ་གཏོགས་མ་མ་རེ་རེ་ལ། ཁོ་ཁྲེ་མ་ངན་ཆོལ་ད་ར། ཡ་ད་སོ། ཡ་ད་འགྲོ་ད། ཨ་ཉོ་དེ་ཁྲེ་ཞུ་ལ་པ་མ་ཉ། ཡ་ཨ་ཉོ། ང་མཛེས་ད། ཁྱེད། ང་གྲི་པོ་བས་དོ་མ་ཡིན་ན་བཟང་དོ། ཡ་ཤོག་ཨ་ཤོག་ཡ་ཤོག་ཤོག་ད་མ་ཚོ་དེ་འདྲ་མ་ཚོ་ཨ་ཆིག་མ་ཚོ། ཁོ་གི་ཞིམ་པོ་ད་ནི་མཐོང་ཚོ་ཞིམ་པོ་མི་ད་མཐོང་རྒྱུ་ཚོ་ག་རེད། ལགས་སོ། ཡ་ཡ་ཡ། ལགས་སོ། བཀའ་དྲིན་ཆེ་ཤ་གི་མ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་ཡ་ཁ་ཤོག་ཁ་ཤོག་ཐུགས་རྗེ་ཆེ་ཡ། ཡ་རྩམ་པ་ཁར་ཤ་གི། ཡ། ཐུགས་རྗེ་ཆེ་བཀྲ་མ་ཐི་ལེ། ལགས་སོ་ཅི། ཡ་ད་རྩམ་པ་སོགས་དེ་མ་གི། ད་ད་རེད། ད་དེ་ན་ཕོ་རྒྱན་གཉིས་དེ་ན་ཤོག་ཚུར། སྐོར་བྲོ་རེ་རེ་རྒྱག་རོགས་བྱེད་དང་། ད་ང་དེ་རིང་རེ་བ་ཆེན་པོ་མེད། རེ་བ་ཆུང་ཆུང་ག་རེ་ཡིན་ཟེར་ན་ད། ཁྲི་48མི་མདའ་3000གི་སྐོར་བྲོ་ཅིག་རྒྱག་རོགས་བྱེད་དང་། ཁ་དྲོ། སྐོར་རྒྱབ་ཚང་ཐོག་ཐམས་ཅད་ཀྱི་ཀོང་ཕིང་ཁ་སྐོར་བྲོ་རེ་རེ་རྒྱག་རོགས་བྱེད་དང་། མི་ཨ་འཛུལ་ས་ཕ་ཐམ་དང་མི་མང་དུ་རེད། དེ་མི་ཁྱོད་གང་ན་ཤོག་ཟེར་ན་ང་འགྲོ་དགོས་ཀྱི་རེད་ཤེས། ཡ་ཡིན་ཁྲི་མ་ཙ་ཡོང་ཆོག་ལ་དགའ་དགའ་མ་ཨོ། མ་ནམ་མཁའ་དང་མཉམ་པའི་འགྲོ་བ་སེམས་ཅན་ཐམས་ཅད་བདེ་བ་ལ་ལྡན་ཤོག་སྡུག་བསྔལ་ལས་བྲལ་ཤོག་རྫོགས་ནས་སྨོན་ལམ་རྒྱག་འདུག་རུ་ཆི་ཨ། ཡ། ཨ་ཙའི་ཁ་ཤོར་གྱི་བོ་ངས་ད་ཧ་ཉུལ་ལ། རེ་བ་འོ་གི། ཁྱེད་ཀྱི་སློབ་མ་བྱེད་ཀྱི་རེ་བ་འོ། ང་ཚོང་རྒྱག་མཁན་ཟིན། ཀྲི་ཅང་ལོ་གཉིས་ས་ཟི་བསྡད་ལིན། ད་ངས་ཚོང་རྒྱག་ཤེས་མ་རེད། ངས་དགེ་ཚོང་ཉན་ཆོག་མ་རེད། ཁྱོད་དགེ་རྒན་ལ་མི་ཚ་བོ་དགོས་རེད་མི་སྲིད། ཨ་ཙི་ག་ལ་ཁྱེར། ད་ནང་ན་ཆོག་ཅིག་ང་གསར་པ་རེད་ཁྱེད། ཅིག་ད་ཚོང་ཡང་ཡོང་དུས་ས་ང་ཕན་ནི་བསམ་ཙམ། ད་ཚོང་བཟོ་ནི་ད་དའུ་ཁྲིན་དུ་ལ་མ་ང་དཀའ་ལས་རྒྱག་ཅན་ན་རེད་ལེ། ཡག་ག་རེད་རེད། ཀོང་སི་ཐབས་ཀྱི་ཧུ་ནི་ཡོད་འདྲ་ཧུ་ནི་ཐར་སན་སན་ལོ་ཁུ་ཐར། ཀོང་སི། ང་དེ་ན་སོང་ཚ་ཡིན་ད། ཉི་མ། དེ་ཁྱོད་ཁྱིམ་གཉེན་ཁྱེད་ཚོ་ལེ། ང་ཉང་གཞོན་པ་ས་ལེ། གཞོན་པ། ཨོ་ཧོ། ང་གཉེན་ཁྱེད་ཚོ་ས་རྫོགས་དགོས་ས་རེད། ཁྱོད་ཉང་ཁྱེད་ཚོ་དགོས་ས་མ་གི་ཁྱོད་ཉང་། ང་གཉེན་ཁྱེད་ཚོ། ཁྱོད་ནང་གཞོན་བདག་ཆེན་པོ་ཡོད་ག་གཞོན་ནི་ཟིག་སེམས་ཚ་གཞོན་པ་ཟེར་དགོས་ས་ལེ་ལ་ཁྱོད། ཁྱེད་ཚོ་ནི་རེད། ཁྱོད་གཞོན་པ་གཏོང་གི་ཟེར་དགོས་ལེ་རེད་ལེ། གཞོན་པ་གཏོང་ནི་མ་ང་ཚོ་ཤོན་ཁྲང་རྒྱག་དགོས་རེད། ཨོ་རེད། ཅ་ལག་བརྡ་ཁྱབ་རྒྱག་དགོས་རེད། ཨོ་དེ་ཐབས་ལ་ལྟ་བཞིན། ད་ང་ཚོ་ཨ་རོ་བ་པ་སང་ཚོ་ནི་ཨ་རག་དང་ང་ཁྱེད་དེ་ཚོ་བཙོང་རྒྱུ་ནི་རེད། ཨ་རོ་བ་པ་སང་བ་པ་ཚོ་ཤི་མ་ཐམ་དེ། བ་པ་སང་རག་མེད་མོ་དེ། ཆ་ཟུར། མ་འོངས་པ་ལ་ང་ཚོ་གི་སྤྱི་ཚོགས་ཡོད་དོ་ཁོ། གཅིག་གིས་གཅིག་ལ་རོགས་པ་རྒྱག་རྒྱུ་དང་གཅིག་གིས་གཅིག་ལ་ཕན་བཏགས་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། ཁྱོད་ཀྱིས་དེ་རིང་གཞས་འདོན་ཤེས་ན་ཁོ་གིས་བྲོ་འཁྲབ་ཤེས་སོང་འགྲོ། ཁོ་གིས་བྲོ་འཁྲབ་ཤེས་ན་ཁོ་གིས་ཚོང་རྒྱག་ཤེས་སོང་འགྲོ། མི་ས་འགྲོ་ན་ད་ཁོ་ཁྱེད་ཚོ་གི་དང་གླིང་ཕོ་རྒྱག་དགོས་མི་དགོས་དུ་མ་ང་ཁྱེད་འོང་མི་ད་ལས། དེ་ཡིན་དུས་ང་གིས་ཁྱེད་ཚོ་གི་དང་མ་འོངས་པ་ལ་ངོ་མ་བཙལ་ན་ང་རང་ཉིད་འགྲོ་དགོས་ཤེས་དགོས་ན་ཁྱེད་རྣམ་པ་ཚང་མ་ཁོ་བློ་ཐབས་ཀྱི་གྲོགས་པོ་ཡིན། དེ་ཡིན་དུས་ཁྱེད་ཚོ་གི་ང་གིས་མ་འོངས་པ་ལ་ང་རང་ཉིད་འགྲོ་ན་ཁྱེད་ཚོ་གི་དང་ཞབས་ཕྱི་ཆ་འགྲུབ་ས་དང་ཁྱེད་རྣམ་པ་གི་རྫོང་རུ་ཁྱེད་རྣམ་པ་གི་ཁྱེད་ཚོ་གི་དང་ཨོ། ལས་ཀ་ཐོང་ཐོང་ཚང་མ་ང་གི་ཁྱེད་ཚོ་གི་དང་ཨོ་ཁྱེད་རྣམ་པ་ལ་ཁྱེད་ཚོ་གི་རྫོང་ནས་དེ་ནང་དགོས་རེད། དེ་ནི་ང་གི་མ་འོངས་པ་ལ་ད་ཚང་མ་ཇེ་ཡག་ཇེ་བཟང་འོང་རྒྱུ་བཟང་ན་གོང་ན་ཡི་ཨོ་ཡ། བཀྲ་ཤིས་བདེ་ལེགས། ལགས་སོ། ང་སྨད་ཕྱོགས་རྫོགས་དེའོ། ད་ཤི་ལ་དེ། ང་སྨད་ལ་པད་མ་དབང་ཆེན་རྫོགས་ལ། དེ་ནི་ང་ཚོ་ཀུང་སི་གི་ད་ང་ཨ་འདྲ་སྐོར་ར་རྒྱབ་ནས་ཅ་ལག་བརྡ་ཁྱབ་རྒྱག་སོང་རྫོགས་དོ། དེ་ནི་སྒོར་མོ་འདྲ་རྩིས་སུ་བཀར་གི་ང་ལ། ད་དེ་ཚོ་བཏོན་ནས་འགྲོ་འདུག་དེ་ནས་ཁ་ཤས་ཀྱི་རྫོགས་རེད་ད་ང་མི་འཆང་རེད་རྫོགས་གི་ད། ཁ་ཤས་ཀྱི་རྫོགས་རེད་ཁྲམ་པ་རེད་རྫོགས་གི་ད། གང་ལྟར་གྱི་ད་འདྲ་འདྲ་ཡིན་ན་འགྲོ་འདུག་གི་ཡོད་ཚེ་རིང་གི། དེ་ནས་ཁྱོད་ཚོང་ལས་ཡག་ཅིག་ཡ་ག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 ་དེ་འདྲ་ཡོད་ཀྱི་ག་ལ་ཡོད། ཨེ་ནི་མི་ཚོ་ལ་གོང་ཆེ་ཆེ་ཆེ། དེ་གོང་མ་300ཅིག་འདུག་གོང་ཆེ་གོང་བའི་ཚོང་མི་དེ་འདྲ་མ་ཡིན་ང་། དེ་ཚོ་མི་དེ་འདྲ་ཡོད་ཡ་ཟི་ལོག་རྒྱབ་ཡ་མོ་ལ་རྒྱབ་ཡ། ཡ། ཟན་ད་གི་རི་མོ་འདྲ་ཡིན་ན་སྨན་འདྲ་ཡིན་ན་ཆོས་ཉིད་དྲུག་པ་རེད། རི་མོ་འདྲ་སྨན་ལ་ཡིན་ན་དྲུག་པ་རྡོ་རྗེ་ཟེར། དེ་ནི་པད་མ་དབང་ཆེན་མི་དང་པད་མ་རྡོ་རྗེ་དག་གི་ལ་འདིར། ཡང་ཞབས་ཀྱི་དོང་གྲུ་དང་རྒྱབ་རྟེན་མཛད་པ་མ་ཚད་དེ་ཕྱི་དགྲ་རྣམ་རྒྱལ་དུ་ཟེར་ར་དེ་ཡོང་གི་མ་འཇུག་རྣམ་དག་ཁུངས་སྐྱེལ་གྱི་སྡིག་པ་དེ་ཟག་གི་མ་འཇུག་བསོད་ནམས་བསོད་ནམས་ཀྱི་ཕུང་པོ་དེ་སྐྱེ་གི་མ་འཇུག་ཐབས་ཀྱི་ལྟ་ཤེས་ཀྱི་སྡིག་པ་དེ་གྲོལ་གི་མ་འཇུག་མི་སྒྲུབ་གྲོང་ཁྱེར་ཟིན་མ་མྱོང་གི་མ་འཇུག་ཁ་ཟ་འདོད་ཟས་དང་འཕྲད་དགོས། ལམ་ནོར་འདོད་ནོར་དང་འཕྲད་དགོས། རྐང་འགྲོ་འདོད་རྟ་དང་འཕྲད་དགོས། ས་ག་སང་ལ་བཀྲ་ཤིས་ཡུལ་ག་དེ་ལ་དོན་འགྲོ། ཅི་བསམ་ཅི་བསམ་དོན་ཆོས་ཤིག་ད་ནི་ཁྱོད་ཁ་ཉིན་ཁྱོད་ས་ག་ན་སོང་ན་ད་ནི་མོ་ཧོ་འདྲ་གཉིས་ཐུག་ས་ནས་མགོ་མོ་ཀ་གོང་གི་མཐོ་གི། རྟ་ཕོ་འདྲ་གཉིས་ཐུག་ས་ནས་ས་མདའ་གོང་གི་མགྱོགས་གི། ཁ་རྗེ་ལ་ཁ་བ་བབས་པ། ཨོང་ཐུང་ལ་བུ་ཡུག་འཚུབ་འཚུབ། སེམས་ནང་ལ་མེ་ལྕེ་མཆེད་མཆེད། ནམ་མཁའ་བཞིན་དུ་ཀུན་ལ་ཁྱབ་དགོས། ཉི་ཟླ་བཞིན་དུ་རྟག་ཏུ་གསལ་དགོས། སྐར་ཚོགས་བཞིན་དུ་གྲོགས་རེ་མང་དགོས། སྤྲིན་ཚོགས་བཞིན་དུ་ལྷུན་གྱིས་གྲུབ་དགོས། རྒྱ་མཚོ་བཞིན་དུ་མཛེས་ཤིང་སྡུག་དགོས། ལྗོན་ཤིང་བཞིན་དུ་ལོ་འདབ་རྒྱས་དགོས། མི་ཚོ་གི་ལས་ཀ་གང་འདྲས་ཀྱི་འགྲོ་ཡོང་པ་ཡིན་ན་ལས། ང་ཚོ་བོད་རིགས་འདྲ་ཡིན་ན་འདྲ། མི་རིགས་གཞན་པ་ཡིན་ན་འདྲ། མི་སེམས་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་མགོ་སྒུར་ན་དཀའ་ལས་ཁག་པོ་རེད། བློ་ལ་ཡིད་ཚིམ་ཡ་དང་བློ་ལ་དགའ་པོ་ཡོང་ཡ་ཅིག་དཀའ་ལས་ཁག་པོ་རེད་ཤག་རྒྱུ་མཚན་ག་རེ་རེད་ཟེར་ན། དེང་སང་པད་མ་དབང་ཆེན་གྱིས་དངོས་གནས་དྲང་གནས་ཀྱི་ཁོ་རང་གི་ཆང་རག་གི་དེ་འདྲའི་གི་གསར་གཏོད་ཀྱི་བཟོ་དེ་ལ་མི་སྤྱི་ཚོགས་ཁག་ལ་བཀྲམ། དེ་གི་བཀྲམ་ཡོང་དུས་ཙམ་པ་ཁོ་རང་གྲུབ་འབྲས་དཔེ་མ་སྲིད་པ་གི་ཡག་པོ་དེ་འདྲ་ཐོབ། དེ་གི་གྲུབ་འབྲས་ཐོབ་ཡོང་རྒྱུ་གི་དཔལ་འབྱོར་དེ་ཚོ་དེ་ཅི་སོ་སོ་གི་མི་རིགས་ལ་ཡང་སྡུག་རུས་འཐབ་རྩལ་དེ་ཚོ་ལ་དབང་པོ་སྐྱོན་ཅན་དེ་ཚོ་ལ་སྒོར་མོ་སྤྲད་ཡ་དང་སེམས་འགུལ་སྤྲད་ཡ་དང་ཁ་པར་སྤྲད་ཡ་དང་ད་ག་ནང་བཞིན་གི་ཟ་འབྲུ་མང་པོ་ཅིག་སྤྲད་ཡ་དང་ད་ད་ག་པ་མང་པོ་ཅིག་སྤྲད་སོང་། ཡང་ཁ་ཅིག་ཟུར་ཟ་བྱེད་ཅིང་དགོས་ཀྱི་མི་འདུག་སྐད་ཆ་དྲང་པོ་ཡིན་ད། པད་མ་དབང་ཆེན་གྱི་ཁྲམ་པའི་དེ་ཚོ་ཡག་པོ་མ་རེད། ག་རེ་རེད་ཟེར་ན་ང་ཚོ་བོད་རིགས་དེ་རྦད་དེ་ཆང་རག་ནང་ལ་བཙུད་བཞག་ཤོག་ད་དེ་ཡག་པོ་རེད་པས། དངོས་གནས་དྲང་གནས་དེ་བསམ་བློ་ཡག་པོ་ཅིག་བཏང་མ་ཐུབ་པ་རེད་མ་ཟད། པད་མ་དབང་ཆེན་གྱི་ཆང་རག་དེ་མེད་པ་ཡིན་ན་ང་ཚོ་བོད་མི་རིགས་ཆང་རག་ཡོད་མ་རེད་པས། སྐད་ཆ་དྲང་པོ་ཡིན། སྔར་ནས་ད་བར་ལོ་རྒྱུས་ཀྱི་ཐོག་ལ་ཡང་ཆང་རག་ཡོད་རེད། སྤྱིར་ན་དེ་འདྲ་ཞིག་མི་རིགས་གཞན་པ་གི་ཆང་རག་ཐོན་རྫས་མང་པོ་ཅིག་ག་ཚོད་བཟོ་གི་མི་འདུག་ཁྱེད་རང་ཚོ་ག་ཚོད་ཅིག་བཏུང་པ། དེ་གི་ཆང་རག་དེ་ལ་བརྟེན་ནས་བཟའ་ཚང་ལ་དཀྲུག་ཤིང་ཡོང་ཡ་དང་བཟའ་ཚང་ཁ་འཐོར་རྒྱག་ཡ། ད་ག་ནང་བཞིན་ཅིག་གི་སོ་སོ་གི་དགའ་རོགས་ཡིན་ན་འདྲ་དེ་ཚོ་ལ་ཕར་ཁ་འཐོར་རྒྱག་ཡ། ད་ག་ནང་བཞིན་ཅིག་གི་སྤུན་ཟླ་ནང་ཁྲོམ་ལ་ཡིན་ན་བསད་རེས་བཏང་ཡ། སྤུན་ཟླ་ནང་ཚང་གི་བར་ལ་རྒྱག་རེས་དེ་འདྲ་རྒྱག་མཐའ་དག་ལ་མ་ཐུག་གི་བར་དུ་དངོས་གནས་དྲང་གནས་ཀྱི་ཆང་རག་མང་པོ་ག་ཚོད་ཅིག་འཐུང་པ། དེ་ལ་བོད་མི་རིགས་ཆང་རག་ནང་བཙུད་སོང་ཟེར་ནས་བཤད་ས་འདུག་པས། ལྷ་བླ་མ་གི་མདུན་ལ་ཅི་བཞེངས་ཆོག་དེ་ཚོ་ག་ཚོད་ཅིག་ཤོར་མ་སོང་། སྐད་ཆ་དྲང་པོ་ཡིན། རང་ཉིད་ནས་འགོ་བརྩམས་པ། ཨོ། དེ་ལ་ལས་ཀ་ཅིག་བཤད་ས་འདུག་པས། པད་མ་དབང་ཆེན་གྱི་ཆང་རག་བཟོས་ནང་ང་ཚོ་ཆང་རག་མང་འགྲོ་ཡ་ཅིག་དམིགས་བསལ་གྱི་ཤོར་འགྲོ་ཡ་ཅིག་དང་། པད་མ་དབང་ཆེན་ཆང་རག་མ་བཟོས་ན་ང་ཚོ་བོད་མི་རིགས་ཟེར་ཡ་དེ་ཆང་རག་མི་འཐུང་བ་དེ་འདྲ་ཡོང་གི་རེད་པས། ཁྱེད་རང་ཚོ་དངོས་གནས་ཀླད་པ་དེ་རྐང་གཅིག་བསྡད་ཡི་མི་འདུག་པད་མ་དབང་ཆེན་གྱི་ཆང་རག་དེ་བཟོ་དེ་འདྲ་གི་ཅིག་གི་སྤྱི་ཚོགས་ཁག་ལ་སྤྲད་ཡོང་དུས་ཙམ་པ་ང་ཚོ་མི་རིགས་ལ་ཕན་གི་འདུག་བ། མི་རིགས་གཞན་པ་གི་ཆང་རག་དེ་འདྲ་ཅིག་བཟོ་ཡོང་དུས་ཙམ་པ་ལ། མི་ཚེ་ཁོ་རང་ལ་ཆང་རག་འཐུང་བསྡད་པ་རེད་དེ། སྒོར་མོ་གཅིག་ལོ་གཅིག་གི་དཔེ་བཟང་ཡིན་ཟེར་ཡ་ཅིག་སྤྲད་ཡོང་མཁན་ཞིག་མི་འདུག་བ། སྐད་ཆ་དྲང་པོ་ཞིག་ཡིན། བསམ་བློ་རྫོགས་རྒྱུ་དེ་གནད་འཁེལ་པོ་ཞིག་བཏང་གི་རེད་མ་གཏོགས། ཅིག་ཁ་ནས་ཧོང་ཧོང་ནང་གཏོང་ཧོང་ཧོང་ཟེར་ཡ་འདྲ་བོ་མང་པོ་ཅིག་བྱས་བསྡད་ན་ཕན་ཐོགས་ཡོད་མ་རེད། སོ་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 གི་མེད་པ་བཟོས་པ་དང་ཆ་རེད། དངོས་གནས། ལྷག་པར་ཅན་དེ་གི་པད་མ་དབང་ཆེན་བོད་མི་རིགས་གཅིག་གི་ཡོངས་སུ་རྫོགས་པ་དེ་ནང་ལོགས་ལ་ཅིག་ཚོང་པ་འབུར་དུ་ཐོན་པ་ཅིག་དངོས་གནས་དྲང་གནས་ཀྱི་ཅིག་ཆགས་ཡོང་དུས་ཙམ་པ་ང་ཚོ་ཚང་མ་དགའ་དགོས་རེད་བ། ལྷག་པར་དུ་ཁོ་གི་དཔལ་འབྱོར་གྱི་གང་ལ་གང་འཚམ་ཅིག་ཕན་ཐོགས་བསྡད་ཀྱི་འདུག་བ། དེ་ལ་མང་པ་ཅིག་རྒྱག་ཉན་གི་མ་རེད་བསམ་གི་ཡོད། ལྷག་པར་ཅན་དུ་གཞོན་སྐྱེས་མང་པོ་ཚོས་ཁོས་སེམས་ཤུགས་ག་ཚོད་ཅིག་སྤྲད་མ་སོང་། ལས་ཀ་ཅིག་ལས་ཚར་ན་འགྲུབ་ཡོང་ཡ་འདུག་དེ་པད་མ་དབང་ཆེན་ཁོང་གིས་གསུངས་པ་ནང་བཞིན་ཁོང་གི་ལག་ལེན་ཡང་དེ་འདྲ་ཡོད་པ་སོང་ཙང་དཔེ་མ་སྲིད་པ་གི་རྩེ་གྲ་རེད། ཁོང་ལ་དགའ་པོ་རྒྱག་ཡ་དེ་ངས་ཏོག་ཙམ་ཅིག་མཚམས་འཇོག་བྱས་ན་དགའ་ས་རེད་བསམ་སོང་།